ལྷན་རྒྱས་གྲོགས་པོ་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་བརྙན་གསར་འགྱུར་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་གི་གསར་འགྱུར་གཙོ་བོ་ཟིག་ཟླ་བ་འདིའི་ཚེས་23སྟེ་རྒྱ་མིའི་ལོ་སར་གྱི་ཉིན་མོར་བྲག་འགོ་དང་གསེར་རྟ་རྔ་བ་སོགས་ནས་བོད་མི་ཚོས་ཞི་བའི་ངོ་རྒོལ་ཤུགས་ཆེན་བྱས་ཡོད་པ་དང་། བྲག་འགོ་དང་གསེར་རྟ་ནས་བོད་མི་ཁ་ཤས་འདས་གྲོངས་ཕྱིན་པའི་གནས་ཚུལ་སོགས་ཡོད། གཞུག་ནས་ནང་དོན་ཞིབ་མོར་གཟིགས་རོགས་གནང་། ཟླ་བ་འདིའི་ཚེས་23སྟེ་གསེར་རྟ་རྫོང་ཐོག་ཏུ་རྒྱ་ནག་གཞུང་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་གཏོང་རྒྱུ་ཡིན་པའི་ཡིག་ཆ་ཞིག་བཀྲམ་ཡོད་པར་བརྟེན། ཉིན་དེར་བོད་མི་མང་བོ་ཞིག་རྫོང་ཐོག་ཏུ་འཛོམས་ཡོད་པ་དང་། ཚེས་24ཉིན་མི་མང་གིས་ངོ་རྒོལ་གྱི་སྐད་འབོད་བྱས་པར་བརྟེན། རྒྱ་ནག་གཞུང་གི་ངོས་ནས་དམག་མི་དང་ཉེན་རྟོག་པ་མངགས་ཏེ་དྲག་གནོན་གྱིས་ཉུང་མཐའ་མི་གཉིས་བསད་ཡོད་པ་དང་། ཁ་ཤས་ཀྱིས་མི་ལྔ་བསད་ཡོད་པ་བརྗོད་འདུག་ད་ལྟ་མི་ཚང་མ་ཕྱི་ལོག་ཏུ་འགྲོ་རུ་འཇུག་གི་མེད་པར། ཟ་ཁང་དང་ཚོང་ཁང་ཚང་མ་སྒོ་རྒྱག་ཏུ་བཅུག་སྟེ། གཞུང་ལམ་གང་སར་དམག་མི་ཧ་ཅང་མང་བོ་བཀྲམ་ཡོད་ལ། དེ་བཞིན་རྨས་སྐྱོན་ཚབས་ཆེན་ཕོག་མཁན་བྱུང་ཡོད་པ་དང་། རྨས་མ་ཚོར་སྨན་བཅོས་ཀྱི་མཐུན་རྐྱེན་མེད་པའི་དཀའ་ངལ་འཕྲད་བཞིན་ཡོད་འདུག་གཞན་ཡང་ཚེས་23ཉིན་བྲག་འགོ་རྫོང་ཐོག་ནས་བོད་མི་ཚོས་ཞི་བའི་ངོ་རྒོལ་བྱེད་སྐབས། རྒྱ་ནག་གི་དམག་མིས་དྲག་གནོན་གྱིས་ཉུང་མཐའ་མི་གཉིས་འདས་གྲོངས་ཕྱིན་པ་ད་ལྟ་ཤེས་རྟོགས་བྱུང་ཡོད་ལ། མི་དེ་གཉིས་ནི་ཡོན་ཏན་དང་བློ་རྒྱ་གཉིས་ཡིན་པ་དང་། རྨས་སྐྱོན་ཕོག་པ་དང་འདས་གྲོངས་ཕྱིན་པའི་ཕུང་བོ་བོད་མི་ཚོས་བྲག་འགོ་དགོན་པའི་ནང་འཁྱེར་སྐབས། བོད་མི་ཞིག་གིས་མི་གྲངས་39ལ་རྨས་སྐྱོན་ཕོག་པ་འདི་གར་བརྗོད་ཡོད། དེ་མིན་ཉིན་དེར་ཉེ་འཁོར་གྱི་རྟ་བོ་དང་དཀར་མཛེས་རྫོང་སོགས་ནས་བོད་མི་ཁྱོན་བསྡོམས་6000ཙམ་བྲག་འགོ་དགོན་པར་འཛོམས་ཏེ་ངོ་རྒོལ་སྐད་འབོད་བྱས་ཡོད་ལ། ཁོ་ཚོས་བོད་ལ་རང་དབང་དགོས། གོང་ས་སྐྱབས་མགོན་ཆེན་པོ་མཆོག་བོད་ནང་ཕེབས་དགོས་ཞེས་འབོད་ཚིག་སྒྲོག་འདུག་ཟེར། དེ་མིན་རྒྱ་ནག་གི་གསར་འགྱུར་ནང་བྲག་འགོ་ནས་བོད་མི་གཅིག་འདས་གྲོངས་ཕྱིན་པ་དང་། ཉེན་རྟོག་པ་མི་ལྔ་ལ་རྨས་སྐྱོན་ཕོག་པ་ངོས་ལེན་བྱས་འདུག་ཟླ་བ་འདིའི་ཚེས་23ཉིན་ཏེ་རྒྱ་མིའི་ལོ་སར་ཉིན། རྔ་བ་རྫོང་རྨེ་རུ་མའི་གཞུང་ལམ་དུ་བོད་མི་སེར་སྐྱ་མང་ཚོགས་བརྒྱ་ཕྲག་ཁ་ཤས་ཀྱིས་མ་ཎི་འདོན་བཞིན་ཞི་བའི་ངོ་རྒོལ་གྱིས་གོང་ས་མཆོག་བོད་ལ་གདན་འདྲེན་བྱེད་དགོས། བོད་ལ་རང་དབང་དགོས་ཞེས་མར་མེའི་ཁྲོམ་སྐོར་གྱི་འབོད་ཚིག་སྒྲོག་སྐབས། ཉེན་རྟོག་པས་བོད་མི་མང་བོ་ཞིག་འཛིན་བཟུང་བྱས་ཡོད་འདུག་ཕྱི་ལོ་2009ལོ་ནས་ད་བར་རྔ་བ་གཅིག་པོ་ནས་བོད་མི་10ཡིས་རང་ལུས་མེར་སྲེག་བཏང་བར་གདུང་སེམས་མཉམ་སྐྱེད་དང་། རྒྱ་མིའི་ལོ་སར་གཏོང་གི་མིན་ཞེས་འབོད་སྐུལ་ཀྱང་བྱས་འདུག་ཡང་ཉིན་དེར་རྔ་བ་ཀིརྟི་དགོན་པའི་མདུན་དུ་སེར་སྐྱ་མི་མང་500ཙམ་གྱིས་མར་མེ་དང་བདུག་སྤོས་བཟུང་ནས་འདུ་འཛོམས་ཀྱིས་སྐོར་བ་བྱས་ཡོད་ཀྱང་། སྐབས་དེར་ཉེན་རྟོག་པས་བཀག་འགོག་དང་འཛིན་བཟུང་གི་གནས་ཚུལ་ད་བར་ཐོན་མེད། དེ་མིན་སྤྱིར་བཏང་ཨ་མདོ་ས་ཁུལ་ཡོངས་ནས་རྒྱ་མིའི་ལོ་སར་རོལ་བའི་སྲོལ་ཡོད་ཀྱང་། ད་ལོ་རྔ་བ་དང་རེབ་གོང་གཅན་ཚ་བླ་བྲང་སོགས་སུ་རྒྱ་ནག་གཞུང་ལ་ངོ་རྒོལ་དང་འདས་པོ་ཚོར་མྱ་ངན་གྱི་ཚུལ་དུ་ལོ་སར་སྤྲོ་སྐྱིད་ལ་རོལ་གི་མེད་པ་མ་ཟད། ཁག་ཅིག་གིས་བོད་ཁམས་ཡོངས་སུ་ལོ་སར་གཅིག་གྱུར་ཡོང་ཆེད་རྒྱ་ནག་གི་ལོ་སར་ལ་རོལ་རྒྱུ་མིན་ཞེས་རྣམ་འགྱུར་ཤུགས་ཆེན་སྟོན་གི་ཡོད་འདུག་མདོ་སྨད་བདུད་རྩ་དགོན་པའི་དགེ་བཤེས་ཚུལ་ཁྲིམས་རྒྱ་མཚོ་ལགས་གློ་བུར་དུ་སྐུ་གྲོངས་ཡོད་པ་དང་། ཁོང་ནི་ན་ནིང་གི་ཕྱི་ཟླ་10པར་མཚོ་སྔོན་ཞིང་ཆེན་བདེ་འཇགས་མི་སྣས་བཀག་ཉར་འཛིན་བཟུང་ཉིན་གྲངས་15འི་རིང་བྱས་རྗེས། ནང་མིས་སྨན་བཅོས་བྱེད་པའི་མིང་ཐོག་ནས་ཁས་ལེན་གྱིས་གློད་གྲོལ་བཏང་ཡོད་ཀྱང་། དེ་ནས་བཟུང་ངོས་མི་ཟིན་པའི་ནད་ཞིག་གིས་མནར་ནས། ཟླ་བ་འདིའི་ཚེས་22ཉིན་རང་ཁྱིམ་དུ་གློ་བུར་སྐུ་གྲོངས་ཡོད་ལ། དགུང་ལོ་47ཡིན་པའི་ཚུལ་ཁྲིམས་རྒྱ་མཚོ་ལགས་ཀྱི་ཕ་ཡུལ་ནི། མཚོ་སྔོན་གུང་ཧོ་རྫོང་བོད་སྐད་དུ་གསེར་ཆེན་དུ་འབོད་པའི་ཅང་ཤེས་ཤང་རྨོག་རི་སྡེ་བའི་ཡིན་ཞིང་། ལོ་འདི་འགར་ཁྲི་ཀ་རྫོང་གི་སློབ་ཆུང་ཞིག་ཏུ་གདན་ཞུ་དགེ་རྒན་དང་། ཤར་ཙོང་ཁའི་སྐྱེ་རི་སྙིང་རྗེ་རོགས་སྐྱོར་ཚོགས་པའི་ཚོགས་གཞོན་གྱི་འགན་བཞེས་ནས། མཚོ་སྔོན་གྱི་མི་རིགས་སོ་སོའི་དབུལ་ཕོངས་སློབ་མ་དང་ལོ་ལོན་བདག་མེད་ཚོར་བདག་སྐྱོར་རོགས་སྐྱོང་གི་སྤྱི་ཚོགས་ཞབས་ཕྱི་སྒྲུབ་མཁན་ཞིག་ཡིན་འདུག་ཟླ་བ་འདིའི་ཚེས་23ཉིན་ཁམས་བྲག་འགོ་རྫོང་ཐོག་ཏུ་བོད་མི་ཚོས་རྒྱ་ནག་གཞུང་ལ་ངོ་རྒོལ་བྱས་པར་བརྟེན། རྒྱ་ནག་གི་དམག་མི་དང་ཉེན་རྟོག་པས་མེ་མདའ་བརྒྱབ་སྟེ་བོད་མི་དམར་གསོད་གཏོང་བའི་དོན་རྐྱེན་ཐད། ཉིན་དེར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གསལ་བསྒྲགས་སྤེལ་ནས་སྐྱོན་བརྗོད་བྱས་ཡོད་ལ། གསལ་བསྒྲགས་ནང་བརྗོད་དོན། ད་ནི་རྒྱ་ནག་གིས་ད་བར་ཞི་རྒོལ་ལས་འགུལ་རིམ་བྱུང་གི་འབྱུང་རྐྱེན་ལ་བློ་གཟུ་བོའི་སྒོ་ནས་རྩད་ཞིབ་དང་། བོད་མིའི་ཁྲིམས་མཐུན་ལུགས་མཐུན་གྱི་དགོས་འདུན་ཁག་ལ་བསམ་ཞིབ་བྱ་རྒྱུའི་དུས་ལ་བབ་ཡོད་པ་དང་། དེའི་ཆེད་རྒྱལ་སྤྱིའི་རང་དབང་ལྡན་པའི་ཞིབ་འཇུག་ཚོགས་པ་དང་། གསར་འགོད་པ་སོགས་ས་གནས་སུ་དངོས་དོན་རྟོག་ཞིབ་ཏུ་འགྲོ་རུ་འཇུག་དགོས་པའི་འབོད་སྐུལ་ནན་ཏན་ཞུ་རྒྱུ་དང་། རང་དབང་ཡུལ་གྲུའི་རྒྱལ་ཁབ་ཁག་ནས་རྒྱ་ནག་གཞུང་ལ་བོད་མིའི་ཐོག་ཡོངས་ཁྱབ་འགྲོ་བ་མིའི་ཐོབ་ཐང་དང་རྒྱ་ནག་གི་རྩ་ཁྲིམས་སུ་འགན་ལེན་བྱས་པའི་ཐོབ་ཐང་ཁག་ལག་ལེན་དོན་འཁྱོལ་དགོས་པའི་གནོན་ཤུགས་སྤྲོད་དགོས་པའི་འབོད་སྐུལ་བྱས་འདུག་དེ་མིན་ཁ་ན་ཌ་གཞུང་གིས་ཀྱང་དེ་རིང་གསལ་བསྒྲགས་སྤེལ་ཏེ། རྒྱ་ནག་གཞུང་གིས་བོད་མིའི་ཞི་བའི་ངོ་རྒོལ་ལ་དྲག་གནོན་བྱས་པར་སྐྱོན་བརྗོད་བྱས་འདུག་ལྷན་རྒྱས་གྲོགས་པོ་རྣམ་པ། དེ་རིང་གི་གསར་འགྱུར་བཤད་ཚར་སོང་། རྣམ་པ་ཚོས་གཟིགས་པར་བཀའ་དྲིན་ཆེ། བདུན་ཕྲག་རྗེས་མར་ང་ཚོ་སླར་ཡང་མཇལ་ཡོང་། ད་བདེ་མོ་བྱོས།